ཧེ་ལོ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། Welcome back to Yaya Tibetan Vlog. ད་དེ་ནས་ཆུ་ཚོད་6་དང་ཕྱེད་ཀ་འགྲོ་བ་ཟིན་འགྲོ་གི་འདུག་ར། ད་ད་ལྟ་ཞོགས་ཀས་རེད། ད་ང་ད་ལྟ་ཡོན་ཆབ་ཕུལ་ཚར་ཟིན། ཡོན་ཆབ་ཕུལ་བ་ཕུལ་ཚར། ངས་ཁ་ལག་མ་མཐོང་ཟེར། རེད། གནམ་གཤིས་འདི་གྲང་མོ་རེད་ཤག Oh my goodness. ཧ་ལས་གྲང་མོ་རེད་ཤག Oh my goodness. དེ་འདྲའི་གྲང་མོ་རེད་ཤག་དེ་རིང་ད། ཨ་ནི་ཞོགས་པ་བདེ་ལེགས་ཚང་མ་ལོ་ལ། Have a good weekend. ལ་ཡིན། དེ་རིང་སེ་ཊར་ཌེ་རེད། ད་དེ་རིང་ང་གུང་སེང་རེད་བ། ཨ་ནི་ངས་བི་ཌིའོ་ཆུང་ཆུང་ཞིག་བཟོས་བཞག་བསམ་སོང་། ཡོན་ཆབ་ཚང་མ་ཕུལ་ཚར་ཡིན། ཨ་མ་གནམ་གཤིས་ད་འདྲའི་རླུང་བུ་དེ་འདྲའི་གྲང་མོ་ཆགས་ཤག Oh my goodness. ཤི་ས་རེད་ད་དེ་འདྲ་ད། ད་དེ་ཉི་མ་ཉིན་གུང་དེ་ཉི་མ་དེ་ཤར་ར་རེད་ཤག་ར། ཡིན་ན་བས་གྲང་མོ་དེ་ཨེ་འདྲ་ཧ་ལས་རེད་ཤག་ད་དེ་ནས་ང་ལས་ཀ་མང་པོ་ཞེ་པོ་ཅིག་ད། འདི་ཝིག་དེ་ནང་ལ། འདི་ཝིག་དེ་ནང་ལ། ད་དེ་རིང་ཝིག་ཨེན་འདི་ལ་ང་དེ་རིང་དང་སང་ཉིན་གཉིས་ཀ་བི་ཛི་ཆགས་ཡོད། གཅིག་དེ་ངའི་རོགས་པ་བུ་མོ་གཅིག་དེ་ལ་མོ་ཧྥ་རན་སི་ལ་འགྲོ་གི་ཡོད་ར། ཨ་ནི་གཟའ་ཟླ་བ་ལ་འགྲོ་གི་རེད་མོ། ཨ་ནི་ང་བུ་མོ་ལ་ཅ་ལག་བསྐུར་རེད་དེ། ཅ་ལག་རྐང་གཅིག་ཉོས། སྣ་ཁ་གཅིག་རག་མ་སོང་། ད་འོ་དེ་ཉོ་ག་འགྲོ་ཡ་ཡིན་དེ་རིང་། ད་དེ་རིང་ང་འོ་འདི་ཉོས། ཨ་ནི་ང་སྦྱིན་བདག་གི་སྤུ་གུ་དེ་ཚོ་ལ་ཧེ་པི་ཌེ་ག་ཅིག་རྔན་པ་ཡི་ཉོ་དགོས་ཡོད། ད་ལྟ་ཅེ་ཉོ་ཚར་མེད། གྲ་སྒྲིག་བྱས་མེད་ར། ད་ང་འདི་ཝིག་འདི་ལ་དེ་རིང་དང་སང་ཉིན་གཉིས་མ་ཉོས་ན་ང་ནེག་སི་ཝིག་དུས་ཚོད་ཡོད་མ་རེད། Next week Monday to Friday ལས་ཀ་འགྲོ། འདི་བྱས་ན་ང་གུང་སེང་རེད། ང་གུང་སེང་རེད། འདི་བྱས་ནས་ང་ཉོས་རག་མ་རེད། ཨ་ནི་རྔན་པ་སྤྲད་དེ་ཚོ་ཚང་མ་ད་འདི་ཝིག་ནེག་སི་ཝིག་ལ་སྤྲད་དགོས་རེད། ལས་ཀ་མང་པོ་ཞེ་པོ་ཅིག་དེ་རིང་། ཨོ་ད་དེ་དེ་རིང་དང་སང་ཉིན་གཉིས་མ་གཏོགས་དུས་ཚོད་མི་འདུག་ཨ་ནི་ངའི་གྲོགས་མོ་དེ་ད་གིན་ལབ་པ་ནང་བཞིན་རེད། གཟའ་ཟླ་བ་འགྲོ་གི་ར། ཨ་ནི་ང་མོ་ལ་མོ་གིས་ལབ་ན་གཟའ་ཟླ་བ་གི་ཞོགས་ཀས་ང་ལས་ཀ་འགྲོ་དུས་ཙམ་པ་ལ་མོ་ཕ་གི་ཇེག་སན་ལ་ཐུག་དགོས་ལབ་སོང་། ཨ་ནི་མོ་ཆུ་ཊི་རེད་བ། ད་དེ་རིང་བྱས་ནས་ད་ཁ་སང་ལ་མདང་དགོང་ལ་མདང་དགོང་ནས་བྱས་ནས་མོ་ཆུ་ཊི་རེད། སྦྱིན་བདག་པུ་ར་ཝེ་ཀེ་ཤན་འགྲོ་སོང་། ཧབ་ཏ་གསུམ་རིང་ག་ལ། ཨ་ནི་གཟའ་ཟླ་བ་ཞོགས་ཀས་ང་ལས་ཀ་འགྲོ་ན་མོ་ཇེག་སན་ལ་ཐུག་དགོས་ས་ཞོགས་ཀས། ཇེག་སན་ལ་ཐུག་ཨ་ནི་མོ་ལ་དེ་ཅ་ལག་དེ་ཚོ་སྤྲད་ཡིན། ཨ་ནི་འདི་ག་ལ་ང་རང་སྦྱིན་བདག་གི་སྤུ་གུ་གཉིས་དེ་ལ་དོ་རྔན་པ་ཉོ་དགོས་ཡོད་ར། ཧོ་ལི་ཌེ་རྔན་པ་ཅེ་ཉོས་མེད། དེ་ནེག་སི་ཝིག་ལ་སྤྲད་དགོས་རེད། ག་ཅི་ལབ་ན་ཕལ་ཆེར་ནེག་སི་ཝིག་གི་ཕ་རའི་ཌེ་དེ་ལ་སྤྲད་དགོས་རེད། ག་ག་ཕ་རའི་ཌེ་ལས་ཀ་ལ་སི་ར། འདི་བྱས་ནས་ཡང་ཁྲི་སི་མཱས་གི་བར་དུ་པུ་ར་གུང་སེང་ར། ནེག་སི་ཝིག་ནས་ང་སེ་ཊར་ཌེ་སན་ཌེ་མོན་ཌེ་ཊུས་ཌེ། ཊུས་ཌེ་ཝེ་ནེས་ཌེ་བར་དུ་གུང་སེང་ཡིན་པ། ཨ་ནི་འོ་དེ་བྱས་ནས་རྔན་པ་སྤྲད་དེ་ཚོ་ད་དེ་ད་ལྟ་དེ་ནེག་སི་ཝིག་གི་ཕ་རའི་ཌེ་ལ་སྤྲད་དགོས་བསམ་སོང་། ཨ་ནི་ད་དེ་རིང་ད་བི་ཛི་ཆགས་རེད་ཤག་དེ་རིང་སང་ཉིན་དེ་བར་པུ་ར་ད་བི་ཛི་ར་བ་ཅིག་རེད་ཤག་དེ་ཝིག་ཨེན་དེ། ཨེ་འདྲ་བོ་རེད་ཤག་ཧོ་ལི་ཌེ་གི་བྱས་ན་ཁ་ཚན་དེ་བྱས་ན་ཡར་མར་འགྲོ་ཙམ་པ་དྲན་མ་སོང་། ཉོ་བཞག་ཏག་ཏག་བྱེད་དོ། ཐག་རིང་པོ་དེ་འགྲོ་གི་མེད་དེ་གཡོན་དེ་བ་ལྟ་ཡ་ཡིན་རོ། གྲང་མོ་དཔེ་འདུག་གནམ་གཤིས། ཨ་ནི་འོ་འདྲ་བོ་རེད། ད་དེ་ཝིག་དེ་ལ་ད་བི་ཛི་ར་བ་ཅིག་རེད་ཤག་ད་ག་ཅི་ལབ་ན་ཆུ་ཊི་ཉི་མ་གཉིས་དེ་ལ་དཔེ་བི་ཛི་ཆགས་རེད་ཤག་ད་ཧོ་ལི་ཌེ་སླེབས་ཀྱི་ཡོད་ར། ཨ་ནི་འདི་ག་ལ་ནེག་སི་ཝིག་ལ་ནེག་སི་ཝིག་གི་མོན་ཌེ་ཊུ་ཕ་རའི་ཌེ་བར་ལས་ཀ་འགྲོ། ཨ་ནི་གུང་སེང་རེད། དེ་གི་ནེག་སི་ཝིག་དེ་སེ་ཊར་ཌེ་སན་ཌེ་མོན་ཌེ་ཊུས་ཌེ་ང་ཝེ་ནེས་ཌེ་བར་གུང་སེང་ཡིན་པ། འོ་འདི་བྱས་ནས་ད་ད་རེས་འདིའི་ཝིག་དེ་ལ་འདི་མ་བྱས་ན་ཨ་ནི་དུས་ཚོད་ཡོད་མ་རེད། སྤུ་གུ་གཉིས་དེ་ལ་རྔན་པ་གཅིག་ཧོ་ལི་ཌེ་ག་ཅིག་རྔན་པ་ཅིག་ཉོ་སྤྲད་དགོས་བསམ་སོང་ཉིན་ཅིག་སྤུ་གུ་འདུག་ལ། ཨ་ནི་འོ་འདྲ་བོ་རེད། ཨ་ནི་ཚང་མ་ལོ་ད་དེ་རིང་ག་རེ་བྱེད་ཀྱི་འདུག་དེ་འདི་དཔེ་བི་ཛི་ཆགས་རེད་ཤག་ཨ་ནི་བློ་བཟང་ལ་སྐད་ཆ་དྲིས་དགོས། བློ་བཟང་ཁོ་རང་འགྲོ་གི་ན་མེད་ན་གང་ཤེས། བློ་བཟང་མ་འགྲོ་ན་ང་རང་འགྲོ་བྱས་ན་ང་རང་མགྱོགས་མགྱོགས་ག་རེ་བྱེད་དགོས་ན་བྱེད། ཚང་མ་བྱེད། ཚུར་ནང་ལོགས་ལ་ཡང་ཡིན། ད་རིང་པོ་འགྲོ་ཡ་མེད། གང་ཐུབ་ཐུབ། གང་ཐུབ་ཐུབ་དེ་རིང་ཚང་མ་ཀམ་པི་ལིཊ་བྱས་ཡིན་པ། དེ་རིང་ཉོ་ཐུབ་པ་བྱེད་མཁན་ཚང་མ་ཉོས། ཨ་ནི་ང་དེ་གིཕ་རེབ་བྱས་བསྡད་པ་ནི་ཉོ་དགོས་ཡོད། གིཕ་རེབ་བྱས་ཏེ་ཁ་སང་ང་ཅིག་སྔོན་མ་ལ་སི་ཡར་ཉོ་ཆོག་ཚོ་པོ་ར་རྫོགས་སོང་ར། གིཕ་རེ་པར་དེ་གཅིག་གཉིས་ཅིག་ཉོས། ཨ་ནི་གིཕ་དེ་ཚོ་པུ་ར་ཉོས། ཨ་ནི་དགོང་དག་ཚུར་ནང་ལ་སླེབས། ཨ་ནི་པུ་ར་རེབ་བྱས་པེག་བྱས། ཚང་མ་ཇོ་ལ་པོ་བླུགས་སྤྲད་ཆོག་ཆོག་བྱས་ནས་བཞག་བཞག་གི་རོ། ཨ་ནི་ང་ཕ་རའི་ཌེ་ལས་ཀ་འགྲོ་ར་ཞོགས་ཀས་དུས་ཁྱེར་འགྲོ་ཡིན། ཉིན་ཤས་སྤུ་གུ་དེ་ཚོ་རྔན་པ་ཅིག་སྤྲད་དགོས་ཡོད་ཧོ་ལི་ཌེ་ལ། ད་ནི་ཉོ་ག་མ་འགྲོ་དུས་ཚོད་ཡོད་མ་རེད། ད་ནི་ཉིན་གུང་དེ་ཚོ་ད་ག་རེ་ག་བྱེད་དགོས་ལྟ་གི་བྱེད་དགོས། ད་ངའི་སྤུན་ཀྱག་དེ་ཚོ་སླེབས་ཀྱི་ཡིན་ལབ་སོང་། ཁོང་ཚོ་ད་ཁོང་ཚོ་དེ་ཨ་ཚོ་གཞན་པ་དེ་ནང་ལ་འགྲོ་གི་ཡོད་རེད། ཕལ་ཆེར་ད་ང་དེ་དེ་རིང་བི་ཛི་ཆགས་རེད་བྱས་ཉིན་གུང་། ཨ་ནི་འོ་དེ་བྱས་ནས་ཁོང་ཚོ་སྤུན་ཀྱག་ཚོ་ལ་ཕར་འགྲོ་གི་ཡོད་རེད། ཨ་ནི་འདི་ག་ལ་ང་ཡང་ཁོང་ཚོ་དགོང་དག་ཐུག་ཅིག་བྱེད་ཁོང་ཚོ། ཁ་སང་ཉི་མ་ངེད་ཀྱི་ཉིན་བྱེད་སྦྱིན་བདག་ད་སྦྱིན་བདག་ང་ལ་སྦྱིན་བདག་ལས་ཀ་བྱེད་སྦྱིན་བདག་ཡག་ཤོས་བཞི་ཡོད་ར། ལོ་རྟག་པར་ང་ལ་གྷི་རི་ཊིང་ཀར་བཏང་གི་རེད། ཁོང་ཚོ་སྤུ་གུ་དེ་ཚོ་ག་ཅིག་ཕེ་མི་ལི་ག་ཅིག་ར། ང་སྦྱིན་བདག་གཉིས་ཀྱི་སླེབས་ཚར་སོང་། སྦྱིན་བདག་གཉིས་ཀྱི་སླེབས་སོང་། ཁ་སང་གཅིག་ཁ་སང་དགོང་དག་སླེབས་སོང་། གཅིག་འདི་ངེད་ཀྱི་ཐར་སི་ཌེ་དགོང་དག་སླེབས་སོང་། གཅིག་དང་པོ་ཕ་རའི་ཌེ་དགོང་དག་སླེབས་ཤག་ང་རང་ཕར་བཏང་དགོས་ར། འོ་ཅིན་ད་གྷི་རི་ཊིང་ཀར་འདི་པ་ནས་གཅིག་ཉོ་དགོས་ཡོད། ཨ་ནི་སྤུ་གུ་ཚོ་ལ་གིཕ་སྤྲད་དེ་ཚོ་ཁ་ཤས་ཉོ་དགོས་ཡོད། ད་གང་ཞིག་འགོ་ཚུགས་མ་སོང་། རྩམ་པ་བླུགས་ཡིན་པ། ནི་རྩམ་པ་འདི་ན་རྒྱང་ཞོག་ཞུ་ཧ་གོ་ཡོད། ཞོགས་ཀས་རྟག་པར་ལས་ཀ་འགྲོ་གི་ས་ནས་རྩམ་པ་ཡིན་འདྲ་ཐུར་མ་གཉིས་གསུམ་ཅིག་བླུགས་ཟ་ཨ་འགྲོ་གི་ཡོད། འོ་འདི་རེད་ཤག་ཨ་ནི་ང་ད་ལྟ་དེ་རིང་ང་ད་དེ་རིང་ངས་ག་རེ་ག་རེ་བྱེད་ཀྱི་འདུག་ག་འདྲ་ག་རེ་བྱེད་ཀྱི་འདུག་ངས་ཚང་མ་སྟོན་གྱི་འདུག་བྱེད་དགོས་ར། གལ་སྲིད་ང་མོལ་ལ་འགྲོ་ན་ངས་གི་འགྲོ་རྒྱུ་དང་སླེབས་རྒྱུ་ཅ་ལག་ག་རེ་ཉོས་མེད་ཚང་མ་སྟོན་དགོས་ར་བྱུང་ཟེར། ཡ་ཡ་ཨ་ནི་ཚང་མ་ལ་སི་ཊེ་ཊུན་བྱེད་རོགས་བྱེད། ཨ་ནི་མཇལ་ཡོང་། བཀྲ་ཤིས་བདེ་ལེགས། ནང་ནས་མར་ཐོན་ནས་འགྲོ་བསྡད་འདུག་གནམ་གཤིས་ཨེ་འདྲ་གྲང་མོ་རེད་ཤག་ད་ཉི་མ་ཤར་བ་ཨོ་སི་འདུག་ད་ངས་ཀྱི་དེ་བྷས་སྒུག་ག་འགྲོ་བསྡད་ཡོད། ཀུན་སི་མོལ་ལ་ཆུ་ཚོད་10་པ་ལ་སྒོ་ཕྱེ་གི་འདུག་ཆུ་ཚོད་10་པ་ལ་སྒོ་ཕྱེ་གི་འདུག་ར། ཨ་ནི་དེ་ནས་ནི་བྷས་སྒུག་བྷས་སྐར་མ་8་9་ཙམ་ན་སླེབས་ཤག་བྷས་སྒུག་ར། ཨ་ནི་དེ་ནས་ནི་ཕར་ཇེག་སན་ཧའི་འགྲོ། ཇེག་སན་ཧའི་ནས་ཨ་ནི་ཀུན་སི་ཊེན་ཞོན། ཊེན་ཞོན་བྱས་ནས་ཨ་ནི་ཕར་ཀུན་སི་སེན་ཊར་མོལ་འགྲོ་ཡ་ཡིན། གནམ་གཤིས་ད་Oh my goodness ཨེ་འདྲ་གྲང་མོ་རེད་ཤག་ཨེ་འདྲ་གྲང་མོ་རེད་ཤག་དེ་ད་ང་དེ་ཅ་ལག་སློག་ཡ་དེ་ཁྱེར་དུས་ཡ། ཅ་ལག་དེ་ཛ་ར་ནས་ང་ཁ་སང་གོས་ཐུང་ཉོས་པ་ཤོང་མི་འདུག་འོ་འདི་ཕར་སློག་ནས་འདི་གི་ཚབ་ལ་སུ་ཊར་ཅིག་ལེན་ཡིན་པ། འདི་གི་ཚབ་དེ་ལ་སུ་ཊར་ཅིག་ལེན་རོགས། ཨ་ནི་སུ་ཊར་དྲག་ས་རེད། ཁ་སང་ངས་འདི་ནང་ལོགས་ལ་གོན་སྡོད་ཀྱི་ཧའི་ནེག་ཅིག་འདུག་ཨ། དེ་ཛ་ར་ཉོས་ཡིན་པ། དཔེ་ཡག་པོ་འདུག་དྲོ་པོ་དཔེ་འདུག་ཨ་ནི་གོས་ཐུང་ཕར་སློག་ཅིང་སུ་ཊར་ལེན་ཡ་ཡིན། སུ་ཊར་དེ་གལ་ཆེ་ས་རེད། གོས་ཐུང་འདི་ད་ང་རང་ལས་འགན་གོན་དགོས་ར་གལ་མི་འདུག་ཨ་མ་གནམ་གཤིས་གོ་རིམ་བྱས་ཉི་མ་ཤར་ཞིག་སྟབས་ཡག་ཞིག་མ་གཏོགས་གྲང་མོ་ཧ་ལས་ཤག་གྲང་མོ་དང་སུ་པར་ཀུལ་ཞིག་སུ་པར་ཀུལ། ད་དེ་རིང་ང་ད་ལྟ་མགྱོགས་པོ་མགྱོགས་པོ་བྱས། ཚང་མ་ཉོ་ཡས་དེ་ཚོ་ཉོས། སྤོ་ར་བྱས་དེ་ཚོ་བྱས་རོ། ཚང་མ་བྱས་རོ། ཨ་ནི་ཚུར་ནང་ལ་ཕ་ཏྲ་ཕ་ཏྲ་ལེན་ཡིན་པ། ཕ་ཏྲ་ཕ་ཏྲ་ལེན་ར་སྤྲད་དེ་ཚོ་སྤྲད། སྤོ་ར་བྱས་དེ་ཚོ་ཚང་མ་བྱས་བཞག་ཡིན་པ། སང་ཉིན་དེ་ལྷོད་ལྷོད་བྱས་བསྡད་ཡིན། ཡང་next week ལ་continuous Monday to Friday ལས་ཀ་འགྲོ་ན་མི་འདོད་ཡ། དུས་ཚོད་ཡོད་མ་རེད་ཀྱེ། དུས་ཚོད་ཡོད་མ་རེད། འོ་འདི་བྱས་ནས་ད་དེ་རིང་ཞོགས་ཀས་སྔ་སང་སང་འགྲོ། ཚང་མ་བྱས་ཚོ་བྱས། ཨ་ནི་ཚུར་ནང་ལ་ལོག་ལ་ཡིན། ཨ་ནི་ནང་ལ་ལས་དགོང་དག་གིཕ་ཊི་དེ་ཚོ་པུ་ར་རེབ་བྱས་བྱས། གཞན་དག་དང་ཁོང་ཚོ་ལ་རྔན་པ་སྤྲད་དགོས་ཡ། ད་དེ་རིང་མ་བྱས་ན་ཡང་ཕ་རའི་ཌེ་དེ་ལཱ་སི་རེད་ཕལ་ཆེར། ཁོང་ཚོ་འདི་གི་next week ནས་ཁོང་ཚོ་འགྲོ་ཡ་རེད་དོ། ཁོང་ཚོ་ནང་ལ་འགྲོ་ཡ་ཡིན་ས། ཨ་ནི་ང་ཕ་རའི་ཌེ་ཉིན་མོ་དེ་ལ་རྔན་པ་དེ་འཁྱེར་འགྲོ་དགོས་བསམ་སོང་། ཕ་རའི་ཌེ་ཉིན་མོ་དེ་ལ་སྤྲད། ཨ་ནི་ཕ་རའི་ཌེ་ལ་སྤྲད་ཚར་ན་སེ་སང་ར། ཨ་ནི་ང་ས་ཊར་ཌེ་སན་ཌེ་དེ་ལ་ང་ཆུ་ཊི་ར་ས། མིག་དམར་ལྷག་པ་དེ་ལ་པར་ཆུ་ཊི་ར། ཨ་ནི་ང་ཆུ་ཐུབ་མི་འདུག་ཧ་ལམ་ཅན་བསྡད་ཤག་རེད་ད། འོ་ཅན་ད་ང་དེ་རིང་ཉོ་ག་མ་འགྲོ་ན་ང་དུས་ཚོད་མི་འདུག་ཡ་ཡ་ད་ངས་ཀུན་སི་མོལ་ལེན་སྟོན་དགོས་ར། ལག་པ་ཡི་དཔེ་གྲང་གི་འདུག་ཨོ་ཁེ། ཨ་ནི་stay tuned. ཧེ་ལོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་དེ་རིང་ཞོགས་ཀས་ནང་ལ་མ་འགྲོ་སྔོན་དེ་བི་ཌིའོ་ཅིག་བཟོས། ཨ་ནི་འདིར་མར་ཐོན་འགྲོ་དུས་ཙམ་པ་ལ་ཏོག་ཙམ་ཅིག་བཟོས་ཡིན་པ། ཨ་ནི་ནང་ལ་སླེབས་ནས་བཟོ་ཡ་རག་མ་སོང་། ནང་ལ་སླེབས་ར་ང་ཡོད་ཐང་ཆད་ཟེར་བ། ནང་ལ་སླེབས་དང་ལམ་སང་དེ་ག་ས། དུག་ལོག་དེ་ཚོ་བརྗེ་པོ་རྒྱབ་བྱས། ཨ་ནི་ནང་གཙང་མ་འདྲ་པོ་བཟོས། ཨ་ནི་ཁ་ལག་བཟོས། ཁ་ལག་ཟ་བྱས། ཨ་ནི་ང་མདང་དགོང་མགོ་ལ་སྣུམ་བྱུགས་ལ་ཟ། སྣུམ་དེ་བྱུགས་ནས་མགོ་གཟུགས་པོ་བཀྲུས་ཚང་མ་བྱས་ར། ཨ་ནི་ཞོགས་ཀས་དེ་ད་ནི་ཀུན་སི་མོལ་དེ་བར་སྟོན་མེད། ཁ་ཅིག་ལ་ན་མིའུ་ཛིག་ཡོད་མང་པོ་བཏང་གི་འདུག་ཁོང་ཚོ་གིས་ཆོ་མི་འདུག་ཀོ་པི་རའིཊ་སླེབས་འདུག་ཨ་ནི་ཀུན་སི་མོལ་ནི་རྟག་པར་ཐུང་ཐུང་བར་རོ་ཅི་རེད། ཨ་ནི་ཁ་བྱེད་ཡ་མི་འདུག་ཨ་ནི་འོ་འདི་བྱས་ནས་ག་ལབ་དགོས་རེད། ཀུན་སི་མོལ་ལ་འགྲོ་སྐོར་ར་ཡོད་ཀྱི། ཀུན་སི་མོལ་ད་ང་ཕལ་ཆེར་ཆུ་ཚོད་10་པ་ནས་ནང་ནས་ཐོན་ཡིན་པ། ཕ་གི་ལ་10་པ་ས། 9་པ་ཡོད་ས་ད་ཐོན་ཡིན་ར། ཨ་ནི་བྷས་ལ་ཞོན། ཨ་ནི་ཕར་ཇེག་སན་ཧའིཊ་ལ་སླེབས། ཡང་ཊེན་ཞོན་ནས་འགྲོ་བཞིན། ཊེན་དེ་སི་ལོ་རུ་བྱས་དེང་སང་ཏོག་ཙམ་མང་པོ་འགོར་སོང་ར། མི་འགྲོ་རྒྱ་མེད་ཇེག་སན་ཧའིཊ་དེ་བར་ད། ཨ་ནི་དེ་ནས་ནི་ཨ་ནི་ཀུན་སི་མོལ་སླེབས་སོང་། ཀུན་སི་མོལ་སླེབས་སྒོ་ཕྱེ་ཤག་ར། ཨ་ནི་ཤར་རྒྱག་འགྲོ། ཛ་ར་སྦུག་ལ་འགྲོ། སྐོར་ར་ཡོད་མཁན་ཛ་ར་ད་སྒང་ཁོག་ཐོག་སྒང་ལ་འགྲོ། བར་ལ་འགྲོ། ཡང་བར་ནས་ཡང་སྒང་ལ་སླེབས་བྱས། དཔེ་མང་པོ་འགྲོ་ཡིན། ལྟ་ཡི་ག་རེ་ཉོ་ག་ཉོ་མགོ་ཚོས་མི་འདུག་ར། ག་རེ་ཉོ་ག་མེད་མགོ་ལྟ་ཡི། སྐུ་ཅི་ལ་སྒོར་གྱི་འོ་ན་ན། མགོ་ན་གྲོད་ཁོག་ལྟོགས་བྱས། ཨ་ནི་འོ་འདི་བྱས་ནས་ཛ་ར་ལ་འགྲོ། ཨ་ནི་ཛ་ར་ལ་འགྲོ། ཛ་ར་ནས་སྤུ་གུ་ལ་དུག་ལོག་ཁ་ཤས་ཤིག་ཉོས་ཡིན་ར། ཐོག་ཁ་སྒང་ལ་འགྲོ་ཡིན་ར། ཐོག་ཁ་སྒང་ལ་འགྲོ་ནས། ཨ་ནི་ཛ་ར་ལ་སྤུ་གུ་ལ་དུག་ལོག་ཉོས། ཨ་ནི་སྦྱིན་བདག་ཨ་མ་ལ་ངས་ཊི་ཤར་གཅིག་ཉོས་ཡིན་པ། ཊི་ཤར་གཅིག་བྱས། ཨ་ནི་ཝིག་ཊོ་རི་ཡ་སི་ཀི་རེཊ་ནས་ཧ་པན་ཉོས་ཡིན་ར། ཁ་ཅིག་ང་ལོ་རྟག་པར་སྤྲད་ཀྱི་ཡོད་ར། ཁོང་ཚོ་ལ་ཡང་འདི་མ་སྤྲད་ན་འཇོག་ཚོགས་དང་ཁོང་ཚོ་ང་ལ་ཚུར་སྤྲད་ཀྱི་འདུག་ཨ་ནི་ང་ཕར་མ་སྤྲད་རང་སྤྲད་རེད་ཤག་ར། འོ་དེ་ད་སྟོང་པ་མེད་ཟེར་ཉོས་ཤག་སྤུ་གུ་གཉིས་ལ་དུག་ལོག་ཆ་གཉིས་གཉིས་འདྲ་བོ་བྱས། ཨ་ནི་ཨ་མ་དེ་ལ་ཛ་ར་ནས་སུ་ཊར་གཅིག་ཉོས། ཝིག་ཊོ་རི་ཡ་སི་ཀི་རེཊ་ནས་ཧ་པན་གཅིག་ཉོས་ཡིན་ར། ཨ་ནི་པའོ་དེ་ལ་ང་ཞྭ་མོ་གཅིག་ཉོས་ཡིན་པ། ཞྭ་མོ་གཅིག་ཉོས། ཨ་ནི་ཞྭ་མོ་དེ་NY་བྲིས་ཡོད་ཞྭ་མོ་གཅིག་ཨ་ནི་དེ་ཟུར་ལ་ཞྭ་མོ་གི་དེ་ཨམ་ཅོག་གི་ཟུར་ལག་པ་རའིཊ་ཕྱོགས་ལ་ལེཕ་ཕྱོགས་ལ་འདི་སོ་སོ་མིང་བྲིས་འདུག་ཨ་ནི་ངས་ཀྱི་སྒོར་མོ་5་རེ་ཅིག་ཐོལ་པ་སྤྲད་ན་མིང་བྲིས་ན་སྒོར་མོ་5་ཅིག་ཐོལ་པ་སྤྲད་དགོས་འདུག་ར། འོ་ཐོལ་པ་སྤྲད་ནས་ཨ་ནི་དེ་ལ་ཁོ་ཨ་ཕ་དེ་ག་ཅིག་མིང་བྲིས་ཡིན་པ། ཕརསཊ་ནེམ་དང་ལཱསཊ་ནེམ་དེ་བྲིས་བཞག་ཡོད་ར། ཀ་ལར་ནག་པོ་ཉོས་ཡོད་ར། ཞྭ་མོ་ནག་པོ་སྒང་ལ་ཨ་ནི་སྐུད་པ་དམར་པོ་གིས་བྲིས། སྐུད་པ་དཔེ་མང་པོ་བཅོས་འདུག་སྐུད་པ་ཁོ་རང་15་20་དེ་འདྲ་འདུག་ར། དེ་འདམ་ལ་སང་། ང་ནག་པོ་རེད་བ། ནག་པོ་སྒང་ལ་ངས་དམར་པོ་བདམས་ཡིན་པ། ཀ་ལར་དམར་པོ། ཨ་ནི་པའོ་དེ་གི་མིང་བྲིས་བཞག་ཡོད་ར། འོ་འདི་པའོ་དེ་ལ་ང་ཞྭ་མོ་གཅིག་མ་གཏོགས་རག་མ་སོང་། ད་ང་མ་སོང་ང་སེ་ཀེན་ཧེན་དུ་ལས་ཀ་བྱེད་ས་དེ་བ་ལ་དུས་ཚོད་རག་ན་དེ་ཕེབས་དེ་འགྲོ་ཡ་རག་ན་ཚོང་ཁང་དེ་བ་ལ་དེ་ནས་མ་ལ་དེ་འདི་ཁ་ལོ་རེད་སུའེ་ཤར་འདྲ་བོ་ཅིག་ཉོ་སྤྲད་དགོས་བསམས། ཨ་ནི་ཨ་མ་དེ་ལ་སྣ་ཁ་གཉིས་འདྲ་བོ་བྱས། སྤུ་གུ་གཉིས་ལ་སྣ་ཁ་གཉིས་གཉིས་འདྲ་བོ་བྱས། པའོ་དེ་ལ་ཞྭ་མོ་མ་དེ་རག་མ་སོང་། གང་ག་མགོ་ཚོས་མ་སོང་། དཔེ་མང་དྲགས་ནས་དཔེ་མགོ་ན་ནས། ག་རེ་ཉོ་དགོས་ག་རེ་ཉོ་མགོ་ཚོས་མ་སོང་ར། ཞྭ་མོ་འདི་ད་ཁོ་དགའ་བོ་དཔེ་ཡོད་ར། པའོ་དེ་ཞྭ་མོ་ཡོད་དགའ་བོ་ར། ཨ་ནི་ངས་ཞྭ་མོ་དེ་སི་པེ་ཤལ་ལོ་ཅིག་བྲིས། ཨ་ནི་དེ་མིང་བྲིས་བཞིན་པ། འོ་དེ་བྱས་ནས་ད་ཏོག་ཙམ་ཡུ་ནིག་འདྲ་བོ་མཐོང་གི་རེད་བསམ་སོང་། ཨ་ནི་འོ་དེ་བྱས། ཨ་ནི་ང་ཇེག་སན་ཧའིཊ་ལ་སླེབས། པ་ཊེལ་བ་ཛར་ལ་ང་རང་བེང་ལ་ཅིག་འགྲོ་དགོས་ཡོད་ར། དེ་རུ་འགྲོ། ཨ་ནི་ང་པ་ཊེལ་བ་ཛར་ནས་སབ་ཇི་འདྲ་བོ་ཁ་ཤས་ཤིག་ཉོས། ཨ་ནི་ཚུར་ཊེག་སི་ཞོན་ཚུར་ནང་ལ་སླེབས་ཡིན། ཁ་བཱས་སྒུག་ཡ་མི་འདུག་ར། བཱས་ཅིག་ཡོད་སི་ལོ་ར་ཞིག་ར། ཨ་ནི་དེ་ག་ལ་ང་ཅ་ལག་ཁྱེར་མང་པོ་ཡོད། ཨ་ནི་འདི་གར་ས། ཅ་ལག་འདི་ཚུར་ནང་ལ་སླེབས། ཨ་ནི་དུག་ལོག་དུ་བརྗེ་པོ་བརྒྱབ། བྱས་ཏེ་རེ་བྱས། ཨ་ནི་འདི་བྱས་གར་ས། བེ་ཌི་རུམ་དུ་དེ་གཙང་མ་བཟོས་པ། ང་ཞོགས་ཀས་འགྲོ་དུས་ང་གསང་སྤྱོད་ཚང་མ་བཀྲུས་ཡོད་ར། བེ་ཌི་རུམ་དུ་དེ་ལྟ་ཡིན་བློ་བཟང་ཉི་ས་ཚང་མ་བཟོས་ཚར་ཞིག་ར། ཨ་ནི་ང་ད་ལྟ་ངས་ད་ཅི་བི་ཛི་ཤ་ནང་ལ་སླེབས་འདི་བྱས་མ་གཅིག་བྱས། ཁ་ལག་བཟོས། ཨ་ནི་ཁ་ལག་བཟོས་ཡིན་པ། འབྲས་བཟོས། སབ་ཇི་རུ་བཟོས། ང་ནི་ཁ་ལག་ཟ་པུ་ར་ཕྱིན་ར། ཁ་ལག་ད་ངས་ཟ་ཚར་ཟིན། ད་བྷ་རན་ཆི་འདྲ་བོ་རེད། ད་བྷ་རན་ཆི་འདྲ་བོ་ཡ། ཁ་ལག་ཟ་ཚར་ཡིན། ཨ་ནི་ཁ་ལག་ཟ་ཚར་ནས་རྗེས་ལ་ང་གཟུགས་པོ་བཀྲུ་བར་འགྲོ་ཡིན། གཟུགས་པོ་བཀྲུ། ཨ་ནི་ཚུར་སླེབས། ཨ་ནི་ནང་ལི་ཝིང་རུམ་དེ་དང་བེ་ཌི་རུམ་དང་ཕར་ཕྱོགས་གེསི་ཊི་རུམ་དེ་ཚོ་ཚང་མ་ཝེ་ཀིའུམ་བཏང་ཡོད་ར། པུ་ར་ཐབ་ཚང་དང་པུ་ར་གཙང་མ་བཟོ་ཝེ་ཀིའུམ་བཏང་པུ་ར་བྱས་ཚར་ཡིན། ད་ལས་ཀ་ཚར་སོང་། ད་མི་ང་ཝེ་ཀིའུམ་བཏང་ལྷག་ཡོད་ཡ། འོ་དེ་བྱས་ནས་ད་མ་བཏང་ར། ཡང་གཅིག་གཅིག་ལས་ཀ་གཅིག་ལྷག་དེ་གའི་འགྲོ་ར་སྐྱིད་པོ་མི་འདུག་ཨ་ནི་ད་ཅ་ལག་དེ་ང་ཉོས་ཡོད་རེད། ད་ཨན་བོག་སིང་བྱེད་ཀྱི་མེད། ཁ་ཅིག་ལབ་ན་ད་དེ་ངེད་ཀྱི་ཅེ་ནལ་དེ་ཚོ་གི་སྦྱིན་བདག་གིས་ལྟ་གི་ཡོད་ར། ཨ་ནི་བཞག་ཤོག་ཨ་ནི་ང་བཟོ་ཡས་མེད་ར། ཨ་ནི་ཚོང་ཁང་སྐོར་ར་མང་པོ་བརྒྱབ། ད་ངེད་ཀྱི་ནོར་ཕེ་སི་དེ་ལ་པུ་ར་འགྲོ་ཡོད་ར། ནོར་ཕེ་སི་ཚོང་ཁང་ཚང་མ་ལ་འགྲོ་ཡོད་དེ་ར། ངའི་བུ་མོ་ལ་ནོར་ཕེ་སི་རག་མ་སོང་། སའིཛ་ཁ་ཅིག་ལབ་ན་དེ་དེང་སང་དེ་700་དེ་རག་ཡ་དཔེ་དཀའ་ལས་འདུག་ཨ། ཨ་ནི་ཨོན་ལའིན་ལ་མངགས་ན་ག་དུས་སླེབས་ཀྱི་ག་དུས་སླེབས་ཀྱི་ཡོད་ར། ཨ་ནི་ངའི་རོགས་པ་དེ་ནི་འགྲོ་རན་ར། ནེག་སི་ཝིག་འགྲོ་གི་ཡོད་ར། ཨ་ནི་ད་ཧ་གོ་མི་འདུག་ད་ཅེ་ད་གས་མ་རེད། ད་མོ་རང་ཕ་གིར་ཇེ་ཀེཊ་གོན་ཡ་དེ་ཡོད་རེད། ད་མེད་རྒྱུ་དེ་འདྲ་མ་རེད། ཡོད་རེད་ར། དེ་ལ་མི་འདུག་ག་བ་ནོར་ཕེ་སི་ཁོ་རང་ཁ་སང་ངས་ལ་སམ་སོ་ཧོ་ལ་འགྲོ་སོང་། དེ་600་མ་གཏོགས་མི་འདུག 600་འགྲོ་འདུག་ར། ཀོ་ལི་ཊི་དང་དཔེ་ལོག་པ་རེད་ཤག་ཨ་ནི་700་དེ་ནི་སའིཛ་མི་འདུག་པུ་ར་མི་ཌི་ཡམ་དང་ལཱརྗ་དེ་འདྲ་རེད་ཤག་མི་འདུག་ཨ་ནི་འོ་འདི་བྱས་ནས་ཉོས་རག་མ་སོང་། ད་ད་རེས་འདི་ལ་ཉོས་རག་མ་སོང་ར། ཨ་ནི་ང་རང་དུས་ཚོད་མི་འདུག་ར། འོ་འདི་བྱས་ནས་ཕོན་ལ་འདི་བྱས། བོ་ཏོལ་ཡིན་ན་འགྲིག་ས་རེད། ཀེན་ཡིན་ན་ཡང་ཀེན་ཁ་ཕྱེ་ནས་གི་ལཱས་ནང་ལོགས་གཏོང་ཡ་ར། ཀེན་ཉོས་བཞག་ནས། ཀེན་ཆེ་དེ་རེད་ཟེར། གཅིག་ལ་སྒོར་མོ་4་དང་ག་ཚོད་རེད། རྐང་དྲུག་ཅིག་ནི་མི་འདུག་རྐང་དྲུག་ཅིག་ནི་ང་ལྟ་གི་ཡ་ཀེ་སི་ཁ་ས་པོ་རོ། པོ་རོ་རྐང་དྲུག་ཡོད་ཀྱི་འདུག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 ་བོ་ཏོལ་དེ་རྐང་དྲུག་ཡོད་ཀྱི་འདུག་རྐང་དྲུག་གཅིག་འགྲིག་ར། འགྲིག་གི་འགྲིག་རོ། ད་ལྟ་འོ་དེ་རྐང་དྲུག་དེ་ཉོས་ཤིག་རོ། བྱས་ནས་སང་ཉིན་ནས་འདི་བ་ལ་དེ་ང་ཆུ་རུད་ཆགས་ཀྱི་རོ། དེ་དུས་ཁོ་ཏོ་དེ་ཕ་བོ། དེ་ཁོ་ཚོ་ནས་ཉོ་བ་ཆེ། འོ་དེ་ཆེ་དེ་ཉོས་ཡོང་། ཨོ་ཁེ། བའི། ཨོ་ཁེ་བའི། ཨོ་བློ་བཟང་ཕོན་སླེབས་སོང་དེ། ངས་བེར་ཉོ་ག་བཏང་ཡིན་པ་ས་པོ་རོ། ང་ཝའིན་དམར་པོ་དེ་བཏུང་ར་དེ་ཁ་ལོག་ད། འགྲོ་མི་འདུག་ཁ་ཅན་བེར་བཏུང་ན་ཞིམ་པ་འདུག་ར། ང་བེར་ཁ་ཚང་རྫོགས་སོང་འོ་ཅན་ནས། བློ་བཟང་ལ་ས་པོ་རོ་ཉོ་ག་རྒྱུ་དང་ལེན་པ། ང་ཚོ་ནང་འགྲམ་ན་ཚོང་ཁང་ཡོད་ར། དེ་ཐག་རིང་པོ་འགྲོ་མ་རེད། ང་དེ་རིང་ཉོ་ཡ་བྱས་ནས་ལག་པ་ཅ་ལག་ཁྱེར་མང་དྲགས་ཉོ་ཡ་རག་མ་སོང་། ད་ད་ལྟ་རྐང་དྲུག་ཉོས་ལ་ཡིན་པ་ཁ་ཅན་ལ་བྱས་ནས་ང་ ད་ད་ལྟ་འདི་coming week འདི་ང་ལས་ཀ་འགྲོ། འདི་གི་next week འདི་ལ་ཡང་གུང་སེང་རེད། ད་གཟའ་འདི་Friday བར་དུ་འགྲོ་next week། ཨ་ནི་Saturday, Sunday, Monday, Tuesday, Wednesday བར་དུ་ང་གུང་སེང་ཡིན། ཉི་མ་ལྔ་གུང་སེང་ཡོད་ར། ད་ཉི་མ་ལྔ་ལ་རེད་པ། ཉི་མ་གཉིས་དེ་ང་རང་Saturday, Sunday རེད་བ། ཉི་མ་གསུམ་གུང་སེང་ཡིན། འདི་ནས་ཡང་ཉི་མ་གཉིས་ལས་ཀ་འགྲོ། Thursday དང་Friday འགྲོ། འདི་ནས་ཡང་New Year བར་དུ་པར་གུང་སེང་ཡིན་ར། འདྲ་བ་རེད། འདི་ང་ལ་ང་January བྱེད་ར། ཨ་ནི་February ལ་པ་ནི་ང་ཧབ་ཏ་གཅིག་གུང་སེང་འདུག་ར། སྦྱིན་བདག་དེ་ཚོ་སློབ་གྲྭ་སྤུ་གུ་ཆུ་ཊི་རེད་དོ། ཨ་ནི་སྦྱིན་བདག་ཁོང་ཚོ་ཚང་མ་Florida འགྲོ་ཡ་ཡིན་ས། སྤུ་གུ་དང་ནང་མི་གང་ཚང་། ཨ་ནི་ང་ཧབ་ཏ་གཅིག་ཆུ་ཊི་རེད་ཤག་ད་ད་རེས་ལ་ཆུ་ཊི་ཏོག་ཙམ་མང་པོ་འདུག་ད་ད་ནི་འདི་week འདི་next week གང་ཚང་འགྲོ། དེ་ནས་Wednesday བར་དུ་གུང་སེང་ཡིན་ར། Thursday, Friday འགྲོ་དེ་རྗེས་ལ་གུང་སེང་། ཨ་ནི་འགྲོ་བ་རེད། ད་ད་ལྟ་འདི་པུ་ར་ཚང་མ་holiday season ར། ཁ་སང་ང་ཚོ་དེ་ད་ཧབ་ཏ་གཅིག་གཉིས་གསུམ་ཆུ་ཊི་འགྲོ་བྱས། ཡང་ཉི་མ་གཉིས་འགྲོ་འགྲོ་ཡིན་འགྲོ། མིན་རོགས་པ་དེ་ཚོ་མང་ཆེ་ཚང་མ་ཧབ་ཏ་གསུམ་འགྲོ་བ་དེ་འདྲ་དང་ཟླ་བ་གཅིག་འགྲོ་བ་དེ་འདྲ་ཆུ་ཊི་རེད་ཁུ་ད། ཁྱིམ་ཐོག་རེད། ད་ངའི་གྲོགས་མོ་བརྗོད་རེད། མོ་སྦྱིན་བདག་འགྲོ་སོང་ཁ་སང་ཧབ་ཏ་གསུམ་ཆུ་ཊི་རེད། ད་མོ་ཁྱིམ་ཐོག་ལ་ད། ད་ད་ལྟ་ངའི་རོགས་པ་ནམ་རྒྱུན་ང་coffee shop ལ་འགྲོ་དེ་ངའི་གྲོགས་མོ་གཉིས་ཡོད་ར། ཁོང་ཚོ་ཚང་མ་ད་ཧ་ལམ། ཏ་རིག་December གི་ཏ་རིག་23ནས་བྱས་ནས་January གི་ཏ་རིག་6བར་དུ། 23 24 25 26 27 28 29 30 31 གཅིག་གཉིས་གསུམ་བཞི་ལྔ་དྲུག་ལ་འཛོམས་པ་ལ། ཧབ་ཏ་གཉིས་ལྷག་ཙམ་ཆུ་ཊི་རེད་ཤག་ཁོང་ཚོ་ད། རོགས་པ་གཞན་པ་དེ་ཚོ་ད་ཁ་སང་last week ནས་གུང་སེང་རེད་ཁ་ཤས་ར། ད་ང་ད་འདི་week འདི་ད་ལྟ་ང་མང་ཆེ་འགྲོ་ཅི་འདི་week འགྲོ་ར། ང་ཚོ་ཚང་མ་ར་Monday to Friday བར་དུ་འགྲོ། ཨ་ནི་གུང་སེང་ཡིན་ར། འོ་འགྲོ་རེད། ཨ་ནི་ད་གུང་སེང་ཆགས་ན་ཨ་ནི་ཡང་ད་Christmas དང་New Year ཚང་མ་ལ་ད་ངའི་Christmas tree ནི་དེ་ཕ་གི་འདུག Christmas tree དེ་ཕ་གི་ལ་ཡོད། ད་ལྟ་gift ཁ་ཤས་ཤིག་wrap བྱས་ནས་བཞག་ཡོད་ར། ཕ་གི་ད་ཏེས་ཏེས་སྟོང་པ་ཤིང་སྡོང་བ་དང་ལ་སྟོང་པ་བཞག་ན་ཚོགས་འདུག་དེ་བྱས་ངས་ཀྱི་ཨ་ནི་gift ཚང་མ་ཕ་གི་ལ་wrap བྱས་ནས་བཞག་བཞག་ཡོད་ཁ་ཤས་ཤིག་ད་ད་ལྟ་ཉོ་ཡའི་དུས་ཚོད་རག་གི་མི་འདུག་ར། ད་ད་ལྟ་གལ་ཆེ་ཤོས་དེ་ང་སྦྱིན་བདག་དང་སྦྱིན་བདག་སྤུ་གུ་དེ་ཚོ་ག་ཅིག་དེ་ང་ལམ་སང་ཉོས་བཞག་པ་ག་ཅིག་ལ་ང་དུས་ཚོད་མི་འདུག་ཨ། དེ་ད་དེ་རིང་དང་སང་ཉིན་གཉིས་དེ་ང་ཉོས་མ་རག་ན་ཨ་ནི་Monday to Friday ང་པོ་ལས་ཀ་འགྲོ་དགོས་རེད་བ། ཨ་ནི་རྔན་པ་སྤྲད་དེ་ང་Friday ལ་སྤྲད་དགོས་བསམས། ལས་ཀ་last རེད་བ། Friday ལ་སྤྲད། འདི་གི་next day Christmas རེད་བ། འོ་དེ་བྱས་ནས་ད་ངས་སྤྲད་དེ་Friday ལ་ད་ལས་ཀ་འགྲོ་དུས་ཙམ་པ་gift དེ་ཞོགས་ཁྱེར་ནས་འགྲོ། ད་ནི་ངས་gift དེ་ད་gift wrap བྱས་ཏེ་དེ་ད་ལྟ་དེ་འདུག་དེ་འདུག་ར། ཡིན་ནའི་བས་དེང་སང་མ་རེད། ཡང་བསྐྱར་ཉོ་དགོས་འདུག་ཨ་ནི་ང་གི་དེ་card དེ་འདྲའི་དེ་ཡ་card New Year གི་card བཟོ་བའི་དེ་ཚོ་དཔེ་མང་པོ་དེ་ད་ལྟ་ཁ་སང་ངས་last year ཉོས་རེད། ངས་ཆག་པ་ཁོ་རང་ཉོས་ཡིན་པ། ད་ལྟ་དཔེ་མང་པོ་དེ་བཞག་ཉོ་ཐུབ་མ་སོང་། ཨ་ནི་དེ་ཚོ་ང་ད་ལྟ་སྦྱིན་བདག་གི་སྔོན་མ་ངེད་ཀྱི་སྦྱིན་བདག་རྙིང་པ་དེ་འདྲའི་སྦྱིན་བདག་གསུམ་རེ་ཞིག་ཡོད་ར། ཁོང་ཚོ་ཚང་མ་ང་ལ་card སླེབས་སོང་ཨ། ཁོང་ཚོ་སྤུ་གུ་སྦྱིན་བདག་དེ་ཚོ་ཨེ་འདྲ་ཡོང་གི་འདུག་ག་ལབ་དགོས་རེད། སྦྱིན་བདག་དེ་ཚོ་ཁོ་རང་ཚོ་family ག་ཅེ་ད་པར་ཨེ་འདྲ་རེ་བ་བཟོས་བྱས་ནས་པར་ཁོང་ཚོ་བླུག་གི་འདུག་བཟོས་ནས་ང་ལ་བཏང་བཞག་གས། སྦྱིན་བདག་གཉིས་རེ་གསུམ་རེ་ཅིག་ང་ལ་holiday ག་ཅེ་card སླེབས་ནང་མི་སྐོར་སྤུ་གུ་ཚང་མ་ག་ཅེ་པར་རྒྱབ་སླེབས་ཤག་ར། ད་ང་ནི་པར་རྒྱག་ད་ནི་མེད་པ་ང་ཚོ་ནི་ཨེ་འདྲ་བཏང་ཡོད་རེད་དེ། ད་དེ་ངས་སྦྱིན་བདག་གསུམ་ག་ཅེ་དེ་སྦྱིན་བདག་གསུམ་ག་ཅེ་དེ། དེ་འདུག་བ། གཅིག་གཉིས་གསུམ། ད་འདི་ད་ལྟ་དགོང་དག་བློ་བཟང་ལ་བྲིས་དེ་ལ་ཡིན་པ་བྲིས་བྱས་ཨ་ནི་སང་ཉིན་ཕ་mailbox ནང་བླུགས་བཞག་ཡིན། ཁོང་ཚོ་ལ་བཏང་བཞག་འོ་བསམས། ཨ་ནི་ང་རང་ད་ལྟ་ཕ་གི་ལ་དེར་མང་དྲགས་ཡོད་ར། ད་ད་ལྟ་ང་རང་སྦྱིན་བདག་འདི་ལ་དཔེར་ན་ང་Friday ལ་གཅིག་སྤྲད་དགོས་ཡོད་ར། ཨ་ནི་སྦྱིན་བདག་གི་རྨོ་མོ་ལ་དཔེར་ན་ང་card གཅིག་བཏང་དགོས་ཡོད་ར། སྦྱིན་བདག་ཨ་མ་ལ། ཨ་ནི་སྦྱིན་བདག་ཨ་མ་ལ་གཅིག་བཏང་། ཨ་མ་གི་ནང་མི་ལ་གཅིག་བཏང་། པ་ཕ་གི་ནང་མི་ལ་གཅིག་བཏང་བྱས་ཡོད་ར། ཨ་ནི་ང་རང་གི་སྦྱིན་བདག་གསུམ་བྱས། ང་རང་སྦྱིན་བདག་བཞི་བྱས་ར། སྔོན་མ་གི་གསུམ་དང་ད་ལྟ་གཅིག་བཞི། ཨ་ནི་སྦྱིན་བདག་ཨ་མ་གི་ནང་མི་ལ་གཅིག་སྦྱིན་བདག་པ་ཕ་གི་ནང་མི་ལ་གཅིག་ཨ་ནི་འོ་དེ་ཁོང་ཚོ་ལ་བཏང་དགོས་བསམ་སོང་། ད་ལྟ་card དེ་དཔེ་མང་པོ་ཡོད། ང་ཁོང་ཚོ་ཚང་མ་ལ་བྲིས་ནས་བཏང་ཡིན་པ་holiday། ད་ངེས་པ་སྤྲད་མེད་ན་མེད་ནས་ད་holiday འདྲ་བོ་བྱས་ནས། ཨ་ནི་ང་འདི་ནག་འཇམ་དེ་ག་འདྲ་འདུག་ངེད་ཀྱི་ཁ་སང་Shein ནས་ཉོས་ཡིན་པ། དཔེ་ཡག་པོ་འདུག་གི། quality དཔེ་སོབ་སོབ་བྱོས་ཨ། ང་ཚོ་སོབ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 ་བྱོས་དྲོ་བོ་བྱོས་ཨ། འོ་དེ་རེད་ཤག quality དེ་དཔེ་ཡག་པོ་འདུག་དེ་ངས་Christmas གི་ཆེད་དུ་ལོ་ལྔ་ཡིན་པ། ང་དེ་རིང་གཟུགས་པོ་འཁྲུད་ནས་གོན་བཞག་ཡིན་པ། ད་དེ་རིང་ཁ་ཅིག་གྲང་མོ་འདུག་ཨ་ནི་འདི་གོན་ན་མི་འདོད། འདི་quality དེ་དཔེ་ཚ་བོ་འདུག་ཁ་ཅིག་ལ་བས་ང་ཚོ་ག་རེ་མུལ་ཅིན་ལབ་ཀྱི་མ་རེད། མུལ་ཅིན་འདྲ་བོ་ཞིག་ལབ་ཀྱི་འདུག་སྔོན་མ་ང་ཚོ་རྒྱ་གར་བསྡད་དུས་ཙམ་པ་ལ། སྤུ་གུ་དེ་ཚོ་ལ་ཆབ་གདང་བྱེད་ཀྱི་ཡོད་ཡ། སོབ་སོབ་བྱོས་ཨ། རེད། སོབ་སོབ་བྱོས། འོ་དེ་quality རེད་ཤག་དཔེ་དྲོ་པོ་འདུག་གི་གཟུགས་པོ་ལ། ང་གཟུགས་པོ་བཀྲུ་ས་ཟེར་བ་ལ་ངས་འདི་གོན་བཞག་ཡིན་པ་དེ་རིང་། ངེད་ཀྱི་ཉི་མ་ཆུ་ཚོད་ངེད་ཀྱི་unboxing བྱས་སོང་། ཉི་མ་Shein ནས་ངས་པ་ཇ་མ་ཅན་ཅན་ཅིག་བཞི་རེ་ཅིག་ཉོས་སོང་། འོ་དེ་ནང་ལ་ཡག་ཤོས་འདི་འདུག་ཡག་ཤོས་འདི་ཀོ་ལི་ཊི་འདི་འདུག་ར། སོབ་སོབ་ཅིག་དཔེ་སའི་ཛི་དང་ཚང་མ་ཏག་ཏག་འདུག་གཞན་པ་དེ་ཚོ་དེ་འགྲིག་ད་འགྲིག་བྱེད་རོགས་ཡིན་ན་ང་ལ་ཏིས་གང་ཞིག་སའི་ཛི་དེ་ཡང་ཏིས་དམ་དྲག་གི་རོ་ཊའིཊ་འགྲོ་རུ་ཅིག་རེད་ཤག་གང་ཞིག་མགོ་ཚོས་མ་སོང་ད། ད་འོ་དེ་བཞག་ཞོ་འདི་སའི་ཛི་རིང་ཐུང་པ་ཇ་མ་རིང་ཐུང་བའི་ཏག་ཏག་ཤར་འདི་པ་ནི་ཏག་ཏག་འདུག་ད་དུང་ལུག་ལུག་དེ་དེ་དཔེ་ཡག་པོ་འདུག་ཁྲིས་མས་ལ་གོན་དཔེ་ཡག་པོ་འདུག་ངས་གོན་བཞིན་ཡིན་ད། ཡ་ཡ་ཨ་ནི་དེ་འདྲ་ཅིག་རེད། ད་དེ་རིང་ཨེ་འདྲ་ཁ་སི་འགྲོ་གལ་བྱུང་མ་སོང་། ད་ངས་ཀྱི་ཞོགས་ཀས་དེ་ག་རེ་བི་ཌིའོ་བཟོ་རྒྱུ་དེ་དང་ང་ནང་ནས་མར་ཐོན་འགྲོ་རྒྱུ་དེ་ངས་བི་ཌིའོ་བྷས་སི་ཊེ་ཤན་སླེབས་སླེབས་བར་དུ་བཟོས་ཡིན་པ། འདི་ནས་ནས་ཨ་ནི་བྷས་སླེབས་ར། བྷས་སླེབས་ཏེ་མང་པོ་འགོར་སི་དེ་གྲང་ང་སི་འདུག་ར་ཕྱི་ལོགས་ལ། ཨ་ནི་བི་ཌིའོ་ཨེ་འདྲ་ཅིག་བཟོས་དེ་ན་ལག་པ་འཁྱག་ཡ་རེད་ཤག་ར། བྷས་སི་ཊེ་ཤན་དེ་ཤུན་ཐུང་ཐུང་བར་ར་ང་ནམ་རྒྱུན་བི་ཌིའོ་བཟོ་གི་ཡོད། ཨ་ནི་འོ་དེ་ནས་ཨ་ནི་མོལ་དེ་བ་བཟོས་མེད། ག་ཅི་ལབ་ན་མོལ་དེ་བ་ལ་ད་མིའུ་ཛིག་ཡོད་མང་པོ་བཏང་གི་འདུག་ཡ། ཨ་ནི་ཆོས་ཅན་མི་འདུག་སྐད་ཆ་བཤད་རྒྱུ་དེ་ཚོ་གོ་གི་མི་འདུག་ཨ་ནི་ཡང་དཀྱིལ་མ་ལ་མིའུ་ཛིག་འདྲ་པོ་བཞག་བཅུག་འདུག་ཚོ་ཁྲ་ཤག་འོ་ཅེ་ང་བཟོས་མེད། ད་ཀུན་མོལ་ད་ཚང་མ་ཐུང་ཐུང་བར་ཅི་ར། ཨ་ནི་ཅ་ལག་ཚང་མ་ཉོས་ཡིན་ར་སོང་ར། ཨ་ནི་ཨན་བོག་སིང་བྱེད་ཀྱི་མེད། ག་ཅི་ན་སྦྱིན་བདག་སྤྲད་ར། སྦྱིན་བདག་ཁོ་ཚོ་ངའི་ཅེ་ནལ་ལྟ་གོ་ཐང་གི་ངས་ལ་སང་ཨ་ནི་ང་འོ་དེ་ཨན་བོག་སིང་བྱེད་ཀྱི་མེད་ར། ཨ་ནི་འོ་དེ་རེད། ཨ་ནི་དེ་རིང་ག་ཅི་སྙིང་ཐུང་དེ་ད་ང་ད་ག་རང་མཚམས་བཞག་ཞོག་ར། ད་ང་ད་ལྟ་དེ་ཀོ་རི་ཡན་ག་ཅི་ལྟད་མོ་ཞིག་འདུག་འོ་དེ་ལྟ་ཡ་ཡིན། ཨ་ནི་དེ་རིང་ག་ཅི་ད་དུས་ཚོད་ཨེ་འདྲ་འདྲ་པོ་ཞིག་འགྲོ་སོང་། ཨ་ནི་ཞོགས་ཀས་ནི་ཏེས་བི་ཛི་རོབ་ཆགས། 10་པ་ནས་ཆུ་ཚོད་10་པ་ནས་བྱས་ནས་ 9་པ་ནས་བྱས་ནས་ཆུ་ཚོད་12་དང་ཟ་ཟ་བར་དུ་ད་ང་བི་ཛི་ཆགས། ནང་སླེབས་དུས་པ་ཆུ་དང་པོ་ཟིན་འགྲོ་འདུག་ར། ཨ་ནི་དེ་འདྲ་བོ་ཅིག་རེད། ཨ་ནི་སང་ཉིན་ག་ཅི་དེ་ལ་ངས་སང་ཉིན་ག་རེ་བྱེད་དགོས་འདུག་ངས་བི་ཌིའོ་བཟོ་གི་བཟོ་གི་བྱེད་དགོས་ར། སང་ཉིན་ད་ད་ལྟ་ཧ་གོ་མ་སོང་། ང་དངོས་འབྲེལ་བྱས་ན་ང་ཡུ་ནི་ཀོ་ལོ་ལ་ཅིག་འགྲོ་དགོས་ཡོད་ར། ཡུ་ནི་ཀོ་ལོ་ལ་ཅིག་འགྲོ་དགོས་ཡོད། ཁ་ཅིག་ན་ང་སྤོ་བོ་དེ་ལ་ཞྭ་མོ་གཅིག་མ་གཏོགས་མེད་ཨ། ཨ་ནི་ངེད་ཀྱི་ནང་ལོགས་ལ་གོན་ཡ་ཧི་ཊེག་དེ་འདྲ་འདུག་ཨ། ཊི་ཤར་ཕུ་དེ་ཚོ་གོན་ཡ། འོ་དེ་འདྲ་ཅིག་འོ་དེ་འདྲ་འདྲ་བོ་ཅིག་དང་ཨ་ནི་ཞྭ་མོ་འདྲ་བོ་ཅིག་སྤྲད་དགོས་བསམ་སོང་ར། ད་ང་ལྟ་གི་འདུག་ཅེས་ཅིག་ཟེར་སང་ཉིན་བློ་བཟང་འགྲོ་རོགས་བྱེད་ན་ང་འགྲོ་ཡིན་ར། བློ་བཟང་མ་འགྲོ་ན་ཨ་ནི་ང་ཡུ་ནི་ཀོ་ལོ་འགྲོ་ཡ་རག་མ་རེད། ཡིན་ན་ང་རང་སང་ཉིན་ལས་ཀ་མན་ཌེ་ལ་འགྲོ་ན་ང་ལས་ཀ་བྱེད་ས་ནས་དུས་ཚོད་རག་ན་རེད་ད། དེ་ནས་བེ་བི་ཆུང་མ་དེ་ཡར་ལངས་ཨེ་འདྲ་བྱེད་ན་ང་ཏེས་ང་ཚོ་གི་ད་ལྟ་བུ་མོ་དེ་གི་སློབ་གྲྭ་གི་ཏེས་མཱས་དེ་ཨེ་ཊ་ལན་ཊིག་ཨེ་ཝེ་ནིའུ་ལ་དེ་ཡོད་རེད་ཁར་ས། ང་གཟའ་ཟླ་བ་འགྲོ་བ་དང་ཅན་འགྲོ་གི་ཡོད་སྤུ་གུ་ཁྲིད་ད་ལྟ་གི་དེ་བྱས་ད་འགྲོ་ཡ་རག་ན་དེ་རིང་མ་ཚོང་ཁང་མང་པོ་ཡོད་རེད། དེ་རིང་མ་ཏེས་ལྟ་ཞིག་ཡིན་ར། ཡིན་ན་ཡུ་ནི་ཀོ་ལོ་ལ་འགྲོ་ཡ་དེ་འགྲོ་ཡ་ཡོད་ར། ཡུ་ནི་ཀོ་ལོ་ཞིག་ན་ཊེན་གཞན་འགྲོ་གི་རེད། སི་ཊོབ་གཉིས་འགྲོ་གི་རེད། ད་འགྲོ་མེད་དཀའ་ལས་དཔེ་དང་འགྲམ་ཞིག་དྲང་པོ་དཔེ་དང་། ཨ་ནི་སང་ཉིན་འགྲོ་ཡ་རག་ན་འགྲོ་གི་རེད། སང་ཉིན་འགྲོ་ཡ་མ་རག་ན་འགྲོ་ཡ་མ་རག་ན་ཨ་ནི་གལ་མི་འདུག་ད་ག་ཧ་མ་སོང་ད་ཨ་ཕ་དེ་ལ་ག་ད་གིན་ང་གཅིག་ཉོ་ཤེས་ན་ཏག་ཏག་བྱས། ད་ཉོ་ས་ལ་སླེབས་རོགས་ག་རེ་ཉོ་དགོས་ཧ་གོ་མི་འདུག་ར། ང་མགོ་པོ་གང་ཚ་ཟེར་སྤུ་གུ་ག་དོ་རོ་བསྡམ་ཡ་དེ་ཨེ་འདྲ་འགོར་སོང་། ཡ་ཕ་གི་ལྟ་ར་ཕ་གི་དེ་སྙིང་རྗེ་མི་འདུག་ཕ་ལྟ་ར་ཕ་གི་དེ་སྙིང་རྗེ་མི་འདུག་ད་ག་རེ་ཉོ་ག་ཉོ་མགོ་ཚོས་མི་འདུག་ར། ཨ་ལགས་ས་ལྟ་གི་ལྟ་གཅིག་ཉོ་ཉོ་ཤེས་ར་མང་པོ་མང་པོ་ལྟ་ན་མགོ་འདྲ་ཟེར་ར་ཉོ་ཤེས་ད། དེ་སི་ཁོ་རང་གཉིས་ཆ་གཉིས་གཉིས་འདྲ་བོ་ཉོས། གཅིག་གཅིག་སྤྲད་ན་འཇོག་ཚོགས་དང་གཉིས་གཉིས་འདྲ་བོ་ཉོས་ཡིན་ར། ངའི་རོགས་པ་དེ་ཚོ་ནི་སྔས་མ་ཉོས་ཚར་བས་ཁོང་ཚོ་ནི་སྔས་མ་ནས་ཉོས་ཚར་ཡིན་ལགས། ཚང་མ་ཉོས་རེབ་ཅེས་གྲ་སྒྲིག་བྱས་ནས་བཞག་ཡོད་ས་སྤྲད་ཆོག་ཆོག་བྱས་ནས། ང་ནི་འདི་བྱེད་ཡ་རག་མ་སོང་ཁ་ལ། ཤོ་པིང་བྱེད་ག་འགྲོ་ར་ད་ང་སྤུ་གུ་དེ་ཚོ་ལ་རྗེས་ནས་ཉོ་དགོས་ད་བྱས་དུས་ཚོད་འདུག་བ་དུས་ཚོད་འདུག་བ་ལ་བཞག་བཞིན་པ། ནི་ཁ་སང་མ་ན་ཉོས་ཤེ་ན་ཏག་ཏག་རེད་ད། སྔས་མ་ང་ལ་སི་ཡར་ཡིན་ན་ང་ཨེ་འདྲ་མགྱོགས་པོ་ཉོས་ང་ཕར་ཏྲ་ཕར་ཉོས་ར། ཉོས་པུ་ར་རེབ་ཅེས་ཚང་མ་བྱས་ར་ཡ་ཡག་པོ་ད་རེས་འདི་ལ་དཔེ་ཚ་ཁ་ཚིག་གི་ཐུག་སོང་། ཡིན་ནའི་ད་དུག་ལོག་དེ་ཚོ་ཨོ་ཙི་འདྲ་པོ་ཉོས་ཡོད་ར། ད་ཕལ་ཆེར་ཁོང་ཚོ་དགའ་མདོག་ཁ་པོ་རེད། ངའི་དུག་ལོག་དེ་ཁོང་ཚོ་པུ་ར་དགའ་གི་རེད། ནམ་རྒྱུན་ག་དུས་ཉོས་ནའི་དགའ་གི་རེད་ཁོང་ཚོ། ཨ་མ་ལ་འགྲིག་སོང་སྤུ་གུ་ལ་འགྲིག་སོང་ར། ཨ་ནི་པ་ཕ་དེ་ཞྭ་མོ་གཅིག་མ་རག་མ་སོང་། ད་ངའི་བསམ་པ་ལ་པ་ཕ་དེ་ལ་འོ་འཇུ་གཅིག་ཉོ་དགོས། ཡུ་ནི་ཀོ་ལོ་ལ་འགྲོ་ཡ་རེད་ན་ཧི་ཊེག་ག་ཞིག་ནང་ལོགས་དེང་སང་གནམ་གཤིས་གྲང་མོ་འདུག་ཨ། ཧི་ཊེག་ག་ཞིག་གོན་ཡ་འདྲ་བོ་ཞིག་ཊི་ཤར་དེ་མཐུག་ག་ཞིག་འདུག་ཨ། འོ་དེ་གཅིག་ཉོ་དགོས་བསམ་སོང་ར། འོ་དེ་གཅིག་དང་ཞྭ་མོ་གཅིག་སྤྲད་དགོས་བསམ་སོང་། ད་ལྟ་གི་དེ་ཆོ་ཨ་ནི་ད་དེ་རིང་ག་སྙིང་ཐུང་དེ་རིང་ར་མཚམས་བཞག་ཞོག་ར། ད་སྐད་ཆ་རི་པིཊ་རི་པིཊ་བཤད་ཆོ་མི་འདུག་ཨ་ནི་སང་ཉིན་ག་ཅིག་ད་ནང་ག་རེ་བྱེད་དགོས་འདུག་ཡ་སང་ཉིན་ང་སྟོན་གི་འདུག་ཆོག་ར། ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལོ་ལ་ཝིག་ཨེན་སྤྲོ་ཡོང་རེ་བ་ཡོད། ད་ཉི་མ་གཅིག་ནི་རྫོགས་ཚར་སོང་། ཨ་ནི་ངས་ག་ཅིག་བི་ཌིའོ་དེ་ཚོ་ལ་དཔེ་མང་པོ་བིའུ་རག་གི་འདུག་ཚང་མ་ལོ་སྙིང་ཐག་པ་ནས་ཐུགས་རྗེ་གནང་། རྟག་པ་རྟག་པ་ལ་དང་ལ་བཞིན་པ་ཡིན་ར། ཨ་ནི་སབ་སི་ཀ་རའི་བར་ནི་ཕར་བཞག་བིའུ་བ་ནི་དཔེ་མང་པོ་རག་གི་འདུག་ཨ་ནི་ད་ཡུ་ཊུབ་ག་ཅིག་པེ་ཤ་པེ་མེན་གཉིས་སླེབས་ཚར་སོང་ར། ཨ་ནི་གསུམ་པ་དེ་ད་གོ་རུ་སླེབས་ཚར་ཤག་ར། གཉིས་པ་དེ་པེ་མེན་གཉིས་སླེབས་ཚར་སོང་། གསུམ་པ་དེ་ད་མགྱོགས་པོ་བི་ཌིའོ་བཟོ་ཡ་ཡིན། ད་གསུམ་པ་དེ་སླེབས་འགྲོ་འདུག་ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ཁྱོད་རང་ཚོ་གི་ལྟད་མོ་ལྟ་སྟངས་གཉིས་ཀྱི་ཨ་ནི་མ་གཏོགས་གཞན་པ་ང་ཚོ་པེ་ཤ་ག་པར་རག་གི་ར། ཨ་ནི་ཨེ་འགྲོ་བ་རེད། ད་ཡུ་ཊུབ་པེ་ཤ་དེ་ད་ང་ལ་འདི་འགྲོ་བ་རེད། ག་ལ་བར་ད་སའིཌ་ག་ལ་བར་ད་ཨིན་ཀམ་འགྲོ་བ་བྱོས་ད་པོ་ཀེཊ་མ་ནི་འགྲོ་བ་བྱོས་འོ་འགྲོ་བ་རེད། ཨོ་ཁེ། ཨ་ནི་ཚང་མ་ལོ་ལྕགས་པོ་བྱེད། ཨ་ནི་བོད་རྒྱལ་ལོ། ཨ་ནི་སང་ཉིན་བཀའ་སྙིང་སྟོང་ན་མཇལ་ཡོང་། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས།